རྣམ་པ་ཚོ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟའི་ཆ་ལ་ཡ་རྒྱལ་ཡུམ་ཆེན་མོའི་དྲན་རྟེན་སྤོན་ཊ་ཆོལ་གསུམ་གཞིས་ཆགས་ཐུན་མོང་གི་ཐོག་ནས་རྩེད་ཐང་ཡར་རྒྱས་མཚོན་པའི་ཡ་གོ་སྒྲིག་ཧང་སང་ཡག་པོ་གནང་ཤག་རྩེད་མོ་དབུ་འཛུགས། ཡག་པོ་ཞུ་གནང་སོང་། འབད་བརྩོན་ཡག་པོ་གནང་སོང་། དང་པོ་ཆགས་བསྡད་ཀྱི་ཡོད་རེད། བལ་ཡུལ་གྱི་རང་ཕྱོགས་ལ་ཡ་ཁོ་ལ་མཁོ་སྤྲོད་ཡག་པོ་གནང་སོང་། ད་རིང་ལ་ཆ་བཞག་པ་ཡིན་ན་ང་ཚོ་ཉི་མ་གཅིག་གི་ནང་ལ་ཡ་རྩེད་མོ་རྩེ་ཐེངས་གསུམ་རྩེ་གནང་ཡ་གི་གོ་སྒྲིག་ཞུས་ཤག་དེ་འདྲའི་གོ་སྒྲིག་ཞུས་ཤག་ཅེས་ཞུ་ཡ་ཡིན། བལ་ཡུལ། ཕྱེད་ཀའི་ས་ཚིགས་ཀྱི་ནང་ལོགས་ནས་ཧང་སང་ཡག་པོ་ཞུས་གནང་སོང་། གོ་ར་བེ་གིས་ཡག་པོ་བཀག་སོང་། དཔེ་ཡག་པོ་སེབ་གནང་སོང་། ཀི་པར་གྱིས་དཔེ་མ་སྲིད་ཡག་པོ་སེབ། བལ་ཡུལ་རུ་ཁག་གིས་ཧང་སང་ཡག་པོ་ཞུས་གནང་སོང་། ཨང་གྲངས་17པ་གིས་ཧང་སང་ཡག་པོ་ཞུས་གནང་སོང་། ཨང་གྲངས་10པ་གིས་ཞུས་གནང་ཡ་རེད་ཤག་ནང་ལོགས་ལ་ཡག་པོ་བཏོན་སོང་། ཁོ་གིས་ཧང་སང་ཡག་པོ་ཞུས་སོང་། ཨང་གྲངས་2པ། འབད་བརྩོན་ཡག་པོ་གནང་སོང་། ཉེན་ཁ་ཚ་པོ་ཆགས་སོང་། དཔེ་མ་སྲིད་ཡག་པོ་བཀག་སོང་། ཡང་བསྐྱར་གོ་སྐབས་འདུག་གོ་སྐབས་འདུག་གོ་སྐབས་འདུག་འབད་བརྩོན་ཡག་པོ་གནང་སོང་། ཧང་སང་ཡག་པོ་བཀག་སོང་། ཡང་བསྐྱར་གོ་སྐབས་འདུག་རྩེད་མོའི་ཆ་ཤས་བཞེས་གནང་མཁན་དེ་ལ་ཡ། སྒྲིག་ཆས་སྟོད་ཐུང་དཀར་པོ་བསྣམས་པ་དེ། ལྡི་ལི་གཞོན་ནུ་སྡོད་ཁང་གི་རུ་ཁག་དང་། ད་ནང་བཞིན་སྒྲིག་ཆས་སྟོད་ཐུང་སྔོན་པོ་བསྣམས་པ་དེ། བལ་ཡུལ་རུ་ཁག་གི་འདུག་ཆགས་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། བལ་ཡུལ་ལ་གོ་སྐབས་བཟང་པོ་བྱུང་སོང་། བལ་ཡུལ། བལ་ཡུལ་རུ་ཁག་གིས་བླུགས་སོང་། ཨང་ཀི་10། བལ་ཡུལ་རུ་ཁག་གིས་ཡ། མི་འདུག་གོ་ལ་མཁོ་སྤྲོད་ཡག་པོ་གནང་སོང་རང་ཕྱོགས་ལ། བལ་ཡུལ་གྱི་ཨང་གྲངས་3པ་ལ་རང་མོས་རྡོག་རྡེག་དུས་ཚོད་ཡོངས་སུ་རྫོགས་སོང་།